ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ད་རེས་དེ་ལས་རང་ང་ཐོབ་ལ་དྲན་པ་སེ། ད་ཅི་འོ་བསམ་ས་ལ་བས། Vlogging བྱས་ན་ར་དྲན་པ་གོ་ཅི་ཀེམ་ར་ཁྱེར་འོ་བསམ་ས། Anyways, it's okay. ཨ་ནི་ས་ཆ་སྐྱིད་པོ་ཅིག་སླེབས་ཡོད་ད། ད་ང་ད་རིང་གུང་སེང་རེད་ར། གཟའ་སྤེན་པ། དང་པོ་ཉིན་བྱེད་དེ་ཨ་མ་ཟ་ལ་ཡིན་ཏེ་དེ་བཞིན་འགོར་ས། འདི། འོ་འདི་གི་ཨ་ནི། ད་ང་འདི་ནས་འདི་བྱེད་དགོས་བསམ་སོང་། ག་རེ་ཟ། ཚོང་ཁང་ཅིག་ལ་འགྲོ་བསྡད་ཡ། ཨ་ནི་ཁྱེད་ཚང་མར་སྟོན་དགོས་བསམ་སོང་། This is my outfit today. ཨོ་ཚོང་ཁང་། ཚོང་ཁང་སྙིང་རྗེ་མོ་ཅིག་སླེབས་ས། འདི་སྙིང་རྗེ་མོ། This is just Japanese. ཨེ་སྙིང་རྗེ་མོ་འདུག་པས། སྐ་ཀེམ་ར་ཅིག་ཕྱི་འོ་འདུག་ས་འདི་ཡག་པོ་འདུག Elevator would be a little bit over there. འདི་སྙིང་རྗེ་མོ་འདུག་དེ་ཚང་མ་ལག་པ་བཟོས་རྒྱུ་འདུག་ད་སྙིང་རྗེ་དྲགས་འདི་ཚང་མ། སི། དོ་ལོང་ཚོ་སྙིང་རྗེ། ལག་པ་བཟོས་རྒྱུ་འདུག་ད། འདི་ཚང་མ་handmade རེད། ཚོང་ཁང་ཅིག་འདུག་ཨ། འོ་དེ་འདི་རེད་ཤག་ག་རེ་ཟ། Japanese ག་ཅིག་ཨ་མ། སྙིང་རྗེ་མོ་ཞེ་པོ་འདུག་ད་ག་སྟ་ཡིན་པ། མི་སེས་གས་ད་ཉོས་མེད་ར། གནམ་གཤིས་ཡག་ཡག་པོ་འདུག་ད་རིང་ཡང་མི་ད། ཨ་འདུག་འདུག་ཅིག་གོ་ཚང་མ་ལ་ལ། See you. དེ་ལ་ཨེན་ཌི་ག་ཞིག་འདུག Best Buy ད་ད་ང་མེན་ག་ལེན་བ། North Face ལ་ལེན་པ། North Face ལ། ཨེ་ North Face། North Face ལ་སླེབས་ཡོད། འདི་གཅིག་ཊྲའི་བྱེད་པ། ཀ་ལར། ལས་སླ་པོ་མི་འདུག་ད་ཁོ་ཚོས་ North Face གི་ཉོས་ལ། རྒྱབ་ལོགས་མི་སྤྲོད། North Face ཉོས་ལ་ལས་སླ་པོ་མི་འདུག་ད་དེ་ས་དེ་ཆུ་བ་འདྲ་བོ་ཅིག་རིང་པོ་ཞིག་ཉོས་ར་དེ་ལག་པ་དེ་མ་བཟོ་ལྟ་ཞིག་ལྟ་བ་སོང་ལྟ་ཐུབ་མི་འདུག་བས། དེ་ཡི་སྙིང་རྗེ་མོ་འདུག་ཡང་། ནག་པོ་ཀ་ལར་ནག་པོ་སྙིང་རྗེ་མོ་ཞིག་ད་ངས་ད་ལྟ་རང་ North Face ཚོང་ཁང་དེ་ལ་འགྲོ་ཡིན་པ། ཨ་ནི་ North Face ཅ་ལག་ལྟ་ཕྱིན་ར། ཀོཊ་ལྟ་ཡིན་པ། འོ་དེ་ཀོཊ་ང་ལ་དགོས་ཡ་གི་དེ་རག་མ་སའིཛ་ད་དེ་ཡ་ཨ་ནི་ཨོ་ཌར་བྱིན་པ། There we go. ད་དེ་མི་ཚང་མ་བི་ཟི། དེ་སྙིང་རྗེ་ལ། ད་མི་དེ་ཚོ་ཚང་མ་འདི་འགྲོ་དེ་ཤི་དེ། ད་འདྲ་གི་མདོག་འདུག་གཞན་པ་ཞིག་ལེན་པ། Homemade noodles ལན་གཅིག་འདུག So. ད་ཀོ་རི་ཡ་གི་ཅིག་སི་ནེག་སི་འདྲ་བོ་རེད་ཤག་ད་དེ། ནིམ་བུ་དེ་ཀྱག་ཀྱག་ས་ཀི། ཕུཌ་སུབ་རེད། སི་ཕུཌ་ཀོ་རེད། Kimchi fried rice. ད་དེ་ཀོ་རི་ཡ་གི་མངར་མོ། མངར་མོ་ཟ་ས་ལ། དེ་ཞིམ་མདོག་ཨ་ཚ་ནི། ད་མ་ཆག་གི། ཕུ་རུཊ་སི་དེ་མངར་མོ་ག་འདྲ་ཞིམ་མདོག་དེ་ནི། ལགས་སོ། ཕའི་ནལ་འདི་ལེན་པ། ཁ་ལག་ཟ་ར་མ་མངར་མོ་ཟ་ངེས་འགྲོ། There we go. ང་ཊྲའི་བྱས་པ། ཕརསི་ཊའིམ་ཊྲའི་བྱས་ཡ། ཞིམ་རེད། ཀོ་རི་ཡན་ཊའུན་རེད། བླེ་ཛར་འདི་ཤི་ད་ཡིན་པ་ས་བ་ཆི། སྙིང་རྗེ་མོ་ར་ཞིག་འདུག་དཀོན་མཆོག་གསུམ་པོ་རྒན་གཅིག་སྐོར་ར་རྒན་གཅིག་སྐོར་ར་རྒན་ཡིན། སྐོར་ར་རྒྱབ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 ་ད་ག་པར་སླེབས་ལབ་པ། ཀོ་སི་ཀོ་ལ། ཉི་མ་ཉིན་གང་འགྲོ་ཡི་ཀོ་སི་ཀོ་སླེབས་ད། ཀོ་སི་ཀོ་ལ་ཅ་ལག་ཉོ་ཡོང་ཁ་བསམ་ས་ཁ་ལ་ན་ནང་ལ་འགྲོ་ཕྱིན་ན་ཡང་སང་ཉིན་དེ་ཡང་རང་ཅག་ཀོ་སི་ཀོ་འགྲོ་ར་ཆོ་མི་འདའ། ཨ་ནི་སྐོར་ར་རྒྱབ་རྒྱབ་རྒྱབ་ར་ད་དེ་ནས་དེ་ལ་གཞི་ནས་ཀོ་སི་ཀོ་སླེབས་སོ། ད་ཀོ་སི་ཀོ་ལ་ཅ་ལག་ཉོས། ད་ལྟ་ཆུ་ཚོད་6་པ་རེད། ཨ་ནི་ཀོ་སི་ཀོ་ད་དཀོན་མཆོག་གསུམ་ཕི་རི་ལ་ཅིག་ཡོད་རོ་དུ་མི་ཚང་མ་ད་དེ། See you right here. Welcome back. Next day. ཁ་སང་ང་ North Face དང་དེ་འོག་ལ་སི་ཊོར་ལ་འགྲོ་བྱས་ནི་ངེད་ཀྱི་ཀེམ་ར་ཁྱེར་རྗེས་ཤིག་ལ་ས་དང་ད་རིག་པའི་ང་ཀེམ་ར་འདི་བྱེད་མེད། ད་ངེད་ཀྱི་བརྙན་ཐུང་འདི་མཐུད་དགོས་བསམ་ས་འོང་དེ་ག་ནི་ང་ད་རིང་ཕྱི་ལོགས་འགྲོ་ཞིག་འགྲོ་དེ་ཡོད། This is my outfit. ཚང་མ་ངའི་ཨའུཊ་ཕིཊ་མཐོང་ར་གོ་ནས་ཅོ་ག་རེ་ག་རེ་ཨའུཊ་ཕིཊ་ལས་ཅོ་ཨའུཊ་ཕིཊ་ག་རེ་གྱོན་གྱི་འདུག་ལས་ཅོ། འོ་དེ་རེད། ཨ་ནི་ང་དེ་ནི་མ་ང་འགྲོ་དེ་ཡོད་ལྷོད་ལྷོད་བྱས་ནས། ངས་དེ་ནས་དེ་སི་སྟོན་སྟོན་གྱི་ཆུ་གོ་བསམ་སོ་ཚང་མ་ལོ་ལ། ད་མི་ཚང་མ་ཧ་གོ་གི་ད། དེ་ལ་ང་དེ་ད། ཀོ་སི་ཀོ་ལ་ང་ལ་ས་ང་ཀོ་སི་ཀོ་འགྲོ་དེ་ནས་མ་འགྲོ་ཨ་ནི། དེ་ནས་ང་བརྙན་ཐུང་འདི་དུས་མཇུག་བསྡུ་ཡས་ཕྱིན་མ་ས། ད་ད་རིང་ངའི་བརྙན་ཐུང་འདི་མཇུག་བསྡུ་དགོས་བསམ་སོང་། ད་རིང་བས་ར་ཨ་ནི་ཡང་མ་ཙག་ཙིག་འགྲོ་ཅིག་ཉོ་ག་འགྲོ། དང་པོ་ཁྱིམ་འདི་ཨ་མ་འགྲོ་ཨ་མ་རྩ་ལ་འགྲོ། ཨ་ནི་འདྲ་བྱ་བ་ཅིག་བི་ཛི་ཆགས་སོང་། ངས་དེ་མ་བརྙན་ཐུང་སྟོན་གྱི་བྱེད་དགོས་ཚང་མ་ལོ་ལ། ཨ་ནི་ངས་ཀྱི་ཡང་བརྙན་ཐུང་རིང་པོ་ཆགས་ན་དེ་མཚམས་བཞག་དགོས་བསམ་སོང་། རིང་པོ་ཆགས་མེད་ན་ཡང་ངས་ཀོན་ཊི་ནིའུ་འགྲོ་དགོས་བསམ་སོང་། ཀེམ་ར་དང་འདི་བར་ག་རེ་ཁྱད་པར་འདུག་ད་ཀེམ་ར་ལ་ཤེག་ཡོད་ཅིག་ད། ཨ་ནི་DJI་ཨོ་སི་མོ་དང་ཤེག་ཅེས་ཅིག་མར་ལྟ་དུས་པའི་བྲོ་བ་ཆེ་དྲགས་དོ། འོ་འདི་རེད། ཨ་ནི་མཇལ་ཡོང་ཚང་མ་ལོ་ལ། ཤིང་སྡོང་། Wow. Fall season ལ་འོ་དེ་ནོར་འགྲོ་ད། Right here. དེ་ལ་སླེབས་ཡིན་ར། DSW་ལ། ཆ་ཁྲལ་དུ་དེ། ཀོ་སི་ཀོ་གི་སྒང་དེ་ལ་རེད། DSW་ལ་སླེབས་ཡིན་ད་དེ་ཡོ་དེ། དེ་ཡོ། See right here. ཡང་སྲིད་འཇུ་ད་ཅིག་ངེས་འོ་དེ་དེ་ཤིང་ཇོ་མོ་ད། ད་ཕྱི་ལོགས་ཐོན་ཡིན་པ། ཕྱི་ལོགས་ཐོན་དེ་ནས་མ། ཅ་ལག་ཙག་ཙིག་ཞིག་ཉོས། ཨ་ནི་ཁ་ལག་ཅིག་ཟ་ག་འགྲོ་བསམ། གྲོད་ཁོག་ཡོད་ཏོག་ཁ་ལག་ཟ་ག་རེ་ཡིན་ཁ་ལག་གནམ་གཤིས་ག་འདྲ་གི་མདོག Here we go. Very happy hour ལ་སླེབས་ན་ཀོ་རི་ཡན་གྱི་ཀོ་རི་ཡན་གྱི་ཁ་ལག་ཟ་ས་རེད། Here we go. ཨ་མ་དེ་ལས་ས་ཆ་སྐྱིད་པོ་ཞེ་ཅིག་སླེབས་ད། བར་བི་ཀིའུ་ལ་སླེབས་ཡིན་ད། ད་བར་བི་ཀིའུ། Start. ད་དེ་ཐེངས་མ་ག་ཚོད་རག་གི་ཡ། ཐེངས་མ་བཞི་པ། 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 བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། Another day. ཨོ་ཡ་ད། Flash. Reflect ག་འདྲ། Another day ཚང་མ་ལོ་ལ། ཨ་ནི། ངེད་ཀྱི་ད་རིང་ཡང་ལས་ཀ་སླེབས་ཏེ། ལས་ཀའི་ཁ་ལག་ཊི་ཕིན། And this is my outfit. ཉི་མ་ག་འདྲ་ཡག་པོ་ཤར། ཨ་ནི། ཨ་མ་སྐྱིད་པོ་ཉི་མ། ཨ་ནི་ང་ད། Next morning རེད། ལས་ཀ་འགྲོ་དུས་ངས་འདི་བརྙན་ཐུང་འདི་འདིར་མཚམས་བཞག་དགོས་ན་བསམ་ས། ཉི་མ་ག་འདྲ་ཡག་པོ། ཉི་མ་སྐྱིད་པོ་བྱས་ཨ་མ་མ། ཨ་ནི་བརྙན་ཐུང་འདིར་མཚམས་བཞག་དགོས་བསམ་ས། ཚང་མ་ལོ་ལ་མུ་མཐུད་ནས་གཟིགས་རོགས་གྱིས།